བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ཉེ་ཆར་ནི་རྒྱ་གར་གཞུང་གིས་དེ་འདྲ་དེ་ནས་སྐད་འཕྲིན་ལ་སོགས་པ་དེ་མཉེན་ཆས་མང་པོ་ཞིག་སྒོ་འབྱེད་ཚར་ནས། དེ་ནས་ད་ང་ཚོ་དྲ་གྲོགས་མང་པོ་ཅིག་གིས་ད་ཝ་ཊི་སི་ཨེབ་དང་དེ་འདྲ་ལ་སོགས་པ་དེ་འདྲའི་ཅིག་ད་མཉེན་ཆས་གཞན་པ་དེ་འདྲ་མང་པོ་ཅིག་བེད་སྤྱོད་བཏང་འགོ་བཙུགས་ཀྱི་ཡོད་རེད། དེ་ནས་འདི་གཅིག་ད་མང་བེད་སྤྱོད་བཏང་ཡ་མང་ཤོས་ཅིག་དེ་ག་རེ་རེད་ཟེར་ན་ཝ་ཊི་སི་ཨེབ་རེད་ཤག་ད་ག་དེ་འདྲ་ཡིན་དུས་ད་ལྟ་ཝ་ཊི་སི་ཨེབ་དེ་ནང་ལ་ད་ལྟ་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཝ་ཊི་སི་ཨེབ་ནང་ལ་བཏང་ཡོང་རྒྱུ་གི་པར་རེད། ད་ག་ནང་བཞིན་བརྙན་ཐུང་རེད། དེ་གའི་དེ་རང་བཞིན་གྱི་ནི་ཁ་པར་ནང་ལ་མི་གི་ནང་ལ་པར་དང་བརྙན་ཐུང་དེ་ཚོ་ཅོ་ར་འོ་དེ་ནང་ལ་མར་ཡོང་བསྡད་ཡོད་རེད། བྱས་ཙང་འདི་གི་ད་ལྟ་ཡང་ཁ་པར་ཁེངས་ཡ་འདྲ་བོ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ངས་ག་ནས་ད་དེ་ག་འདྲ་སེ་བཀག་གི་ཡོད་མེད་སྐོར་ཅིག་དང་། དེ་ནས་ད་ག་ནང་བཞིན་གྱི་དེ་ནས་ད་ཝ་ཊི་སི་ཨེབ་བེད་སྤྱོད་བྱེད་པའི་སྐབས་ལ་ང་ཚོ་གི་དེ་ད་བྱེད་ཐབས་ཟེར་ན་མི་འདུག་ད་དེ་ག་ལ་བར་ཐབས་ལམ་འདྲ་བོ་དེ་འདྲ་ཅིག་ནས་རོབ་ཙམ་སྟོན་ཡ་ཡིན། ད་དེ་ནས་དང་པོ་པར་དང་དེ་རིགས་ཀྱི་ད་སོ་སོ་ཁ་པར་ནས་འཛུལ་དེ་ཤོད་ར། དེ་མར་བཀག་བཀག་པ་ལ་དང་པོ་ད་ཝ་ཊི་སི་ཨེབ་ནང་འགྲོ་དགོས་ཡིན་ར། དེ་ནང་ལ་ཡང་འགྲོ། དེ་ནས་ཟུར་དེ་ལ་ལྟ་བ་ཡིན་ན་ཚེག་གསུམ་བྱས་པ་ཅིག་ཡོད་རེད། དེ་ག་ལ་ཅིག་མནན། དེ་ནས་དེར་མར་འགྲོ། སེ་ཊིང་ལབ་ཡ་ཅིག་འདུག་དེ་ནང་ལ་འགྲོ། དེ་འགྲོ་ཚར་བ་ཡིན་ན་དེ་ནས་དེའི་འོག་ལ་མར་ཡོང་བ་ཡིན་ན་ནི་Data and Storage Usage ལབ་ཡ་ཅིག་ཡོད་རེད། དེ་ག་ལ་ཅིག་ཡོང་། དེ་ག་ལ་མར་ཡོང་ཚར་བ་ཡིན་ན་དེ་ནས་འོག་དེ་ལ་ལྟ་བ་ཡིན་ན་དེ་འདྲ་Media Auto Download ལབ་ཡ་ཅིག་ཡོད་རེད། དེ་ནང་ལ་འགྲོ་དགོས་རེད། དེ་ནང་ལ་ང་ཚོ་གདམ་ག་འདྲ་བོ་མི་འདྲ་ས་གསུམ་ཡོད་རེད། དང་པོ་དེ་ག་རེ་ཟེར་ན་When using mobile data ལབ་ཡ་དེ་རེད། When using mobile data ལབ་ཡ་དེ་ག་རེ་ལབ་པ་ཡིན་ན། ནམ་རྒྱུན་ང་ཚོ་གི་ཝའི་ཕའི་བེད་སྤྱོད་མ་བཏང་བ་བྱས་སོ་སོ་ཁ་པར་ནས་ཡོང་རྒྱུ་གི་ད་དྲ་རྒྱ་ཅིག་ཡོད་ར། དེ་བེད་སྤྱོད་བཏང་བའི་གནས་སྐབས་སུ་ལབ་དགོས་རེད་ད། དེ་ནས་གཉིས་པ་དེ་When connect on Wi-Fi ལབ་ཡ་དེ། ད་ཡང་གཉིས་པ་དེ་སོ་སོ་གི་ཝའི་ཕའི་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ག་རེ་བྱེད་དགོས་ཡོད་མེད་ལབ་ཡ་དེ་རེད། དེ་ནས་གསུམ་པ་དེ་When roaming ལབ་ཡ་དེ། ད་ང་ཚོ་སིམ་དེ་ད་ལྟ་དེ་རྒྱལ་ཁབ་གཞན་པ་དང་དེ་ནས་ཅིག་མངའ་སྡེ་གཞན་པར་འགྲོ་དེ་རོ་མིང་ལབ་ཡ་ཆགས་ཡོད། དེ་ཡིན་དུས་ག་རེ་བྱེད་དགོས་ལབ་ཡ་དེ་རེད། ད་དཔེར་ན། ད་When ཨ་ནི་mobile data ལབ་ཡ་དེ་ག་ཅིག་མནན། When using mobile data ལབ་ཡ་དེ་ག་ཅིག་མནན། དེ་ཚོ་ཚོ་ད་འགྲིག་རྟགས་རོ་དེ་རྒྱལ་གྱི་ཡོང་རྒྱུ་ཡོད་པ་ཡིན་ན། ཨ་ནི་ཚང་མ་ལ་འགྲིག་རྟགས་མི་ལེགས་བཟོ། དང་པོ་དུ་འགྲིག་རྟགས་ཡོང་རྒྱུ་དེ་ག་རེ་ཡོད་པ་ཡིན་ན་ཚང་མ་དུ་མར་བྱེད་རོགས། འགྲིག་རྟགས་མི་ལེགས་པ་བཟོ། དེ་ནི་ཨོ་ཁེ་བྱེད་ཡ་རེད། དེ་ནི་གཉིས་པ་དེ་ནང་ལ་ད་ག་རང་ཡོང་། འདི་ནང་ལ་ད་ག་རང་དུས་སུ་འགྲིག་རྟགས་ཡོད་པ་ཡིན་ན། དུས་སུ་ད་ག་རང་མི་ལེགས་མར་བཟོ། ད་ག་ནང་བཞིན་གསུམ་པ་དེ་ལ་ད་ག་རང་དུས་སུ་ནང་འགྲིག་རྟགས་ཡིན་རྒྱུ་ཡོད་པ་ཡིན་ན་མར་མེད་ཡ་བཟོ་དགོས་ཀྱི་རེད། དེ་ཚོ་ནང་ང་ཚོ་ཁྱད་པར་ག་རེ་འགྲོ་གི་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་ཨ་ནི་རང་བཞིན་གྱི་མར་ད་ང་ཚོ་ཕར་ལེན་ད་པའི་པར་མཛོད་འཛུལ་དུ་ཡོད་རོགས། དེ་མེད་ལ་ཆགས་ཀྱི་རེད། ད་ཡང་གལ་སྲིད་དེ་ཚོ་སྒང་ལ་སོ་སོ་ཡང་གནད་འགག་ཆེན་པོ་དེ་ཡོང་ཡ་ཡོད་ན་དེ་ཚོ་བྱས་བྱས་ན་སོ་སོ་འདོད་པ་རེད། དེ་འདྲ་བོ་ཞིག་རེད། དེ་ལྟ་ཞིག་ནམ་སྟབས་བདེ་བོ་འདྲ་བོ་ཞིག་རེད་ཤག་ད་དེ་ནས་གཉིས་པ་དེ་ག་རེ་ལབ་པ་ཡིན་ན། ད་ལྟ་ང་ཚོ་གི་དེ་ནས་བདེ་འཇགས་སྐོར་དེ་རེད། ད་བདེ་འཇགས་ཟེར་ན་ནི་ད་བདེ་འཇགས་ལབ་ཡ་ད་ང་ཚོ་གི་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་སོ་སོ་གི་ཁ་པར་རིགས་ནང་གི་གསང་བ་འདྲ་ཡིན་ན་རེད། ད་དེ་ཚོ་ཅིག་ང་ཚོ་ནམ་རྒྱུན་སྟབས་གང་བདེ་འདྲ་བོ་ཅིག་བཞག་བཞག་དགོས་རེད། དེ་འདྲ་བཞག་ཡོད་དུས་ནི་ཡང་ཁོ་རང་ཁ་པར་གི་དེ་འདྲ་དང་དེ་འདྲ་གི་ཏོག་ཙམ་ནི་རྙོག་དྲ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་བདེ་འཇགས་སྐོར་དེ་ཡང་ཏོག་ཙམ་གལ་ཆེན་པོ་ཆགས་འདུག་ད་ང་ཚོ་མང་པོ་ཅིག་ག་ལ་ད་ང་ལ་ད་དམིགས་བསལ་ལབ་ཡ་ཞིག་མེད་ལ་ནི། ཅིག་སོ་སོ་གི་བདེ་འཇགས་དང་གསང་བ་འདྲ་ཡིན་ན་གང་ལྷོད་ལྷོད་བཟོ་ཡ་དང་དེ་འདྲ་ཅིག་གང་སྟབས་བདེ་བཟོ་ཡ་དེ་འདྲ་མང་པོ་བྱེད་དགོས་ཡོད་རེད། དེ་འདྲ་ཡིན་དུས་ཡང་དེ་ཚོ་གི་མ་འོངས་པ་ཨ་ནི་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་འདྲ་ཡིན་དུས་བདེ་འཇགས་ཐོག་ལ་ཏོག་ཙམ་ག་ཚོད་དོ་སྣང་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ཡག་པོ་ཡོད་རེད་དྲན་གྱི་འདུག་ད་དེ་ནས་པེ་ཝར་སི་ནང་ལ་ཚུར་འཛུལ་ཚར་བ་ཡིན་ན་དང་པོ་དེ་ལ་ག་རེ་ལབ་ན་Who can see ཨ་ནི་my personal information ལབ་ཡ་འདུག་ད་སོ་སོ་གི་ཁ་པར་ཨང་གྲངས་རེད་དང་སོ་སོ་ག་ཞིག་དང་སྒེར་གྱི་ད་ལྟ་ངོ་སྤྲོད་འདྲ་བོ་ལབ་ད་མི་འདུག་ད་གནས་ཚུལ་བརྗོད་ར་དེ་སུས་ལྟ་ཐུབ་ལབ་ཡ་བརྗོད་ར་དེ་རེད། དེ་ནང་ལ་ག་རེ་ཡོད་ཟེར། དང་པོ་དེ་ལ་ག་རེ་ཡོད་ཟེར་ན་ཨ་ནི་Seen ལབ་ཡ་ཞིག་འདུག་དེ་སུས་ལྟ་ཐུབ་མེད། Last seen ལབ་ཡ་ཞིག་འདུག་དེ་སུས་ལྟ་ཐུབ་མེད་ལབ་ཡ་དེ་རེད། དེ་སུས་ལྟ་ཐུབ་མེད་ལབ་པ་དེ་ག་བདམས་པ་ཡིན་ན་Everyone ལབ་པ་ཡིན་ན་ཨ་ནི་ཚང་མ་ལྟ་ཐུབ་ལབ་ཡ་དེ་ཆགས་ཡོད་རེད། དེ་ནས་My contact ལབ་ན་སོ་སོ་གི་ད་ནང་ཕ་གི་ལ་འབྲེལ་བ་ཡོད་རྒྱུ་བརྗོད་ར་དེ་ཚོ་མ་གཏོགས་གཞན་པ་ལྟ་ཐུབ་མ་རེད་ལབ་ཡ་དེ་རེད། དེ་ནས་འོག་དེ་ལ་མར་ལྟ་བ་ཡིན་Nobody ལབ་ཡ་ཞིག Nobody ལབ་ཡ་ལྟ་བ་ཡིན་ན་ཨ་ནི་སུ་གང་ལྟ་ཐུབ་མ་རེད་ལབ་ཡ་ཞིག་རོ་དེ་རེད། དེ་སོ་སོ་ག་རེ་བདམས་དགོས་ན་བདམས། དེ་ནས་གཉིས་པ་དེ་ལ་Profile photo ལབ། ད་སོ་སོ་ག་ཞིག་རྒྱབ་ད་ལྟ་མདུན་པར་ལབ་ཡ་འདི་ད་པར་བརྗོད་ར་དེ་སུས་ལྟ་ཐུབ་ཡོད་མེད་ལབ་ཡ་བརྗོད་ར་ད་ག་རང་དེ་ལ་བདམས་པ་དེ་ཡོད་རེད། སོ་སོ་ག་རེ་སུ་ལ་བདམས་དགོས་ན་བདམས། སུ་གང་མཐོང་མ་བཅུག་སོང་ན་ལགས་སེ་དེ་ཡ་རེད། ད་ག་ནང་གི་སོ་སོ་སྐོར་དེ་འདྲ་ཅན་ད་ཡང་འབྲི་ས་བརྗོད་རེད། དེ་ནང་ལ་ཡང་སོ་སོ་སྐོར་འདྲ་བོ་དེ་འདྲ་བྲིས་བརྗོད་ར་དེ་བྲིས་རྒྱུ་དེ་སུས་ལྟ་ཐུབ་ཡོད་མེད་བརྗོད་ར། འོ་དེ་འདྲ་བོ་ཅིག་དེ་ལ་ཡང་ད་ག་རང་དང་པོ་དེ་ལ་ཚང་མ་ལྟ་ཐུབ་ལབ་ཡ་ཅིག་གཉིས་པ་དེ་ལ་སོ་སོ་འབྲེལ་བ་ཡོད་རྒྱུ་ལྟ་ཐུབ་ལབ་ཡ་ཅིག་གསུམ་པ་སུ་ལྟ་ཐུབ་མ་རེད་ལབ་ཡ་དེ་རེད། ད་དེ་ནས་མར་ཡོང་བ་འོ་དེ་ལ་Status ལབ་ཡ་ཅིག་དེ་ག་ལ་ཡོང་བ་ཡིན་ན་ད་ནི་Status དེ་ག་འདྲ་ཡག་གི་ཡོད་མེད་དེ་ངས་རྗེས་ལ་དེ་ངོ་སྤྲོད་བྱེད་ཡ་ཡིན། དང་པོ་དེ་ལ་ཡིན་ན་My ཨ་ནི་སོ་སོ་དང་འབྲེལ་བ་ཡོད་རྒྱུ་གི་ད་ལྟ་ཨ་ནི་ཅིག་ཡོད་ར་དེ་ཚོ་ཚང་མ་གི་ལྟ་ཐུབ་ལབ་ཡ་དེ་རེད། གཉིས་པ་དེ་ནི་My contact ཨ་ནི་except ལབ་ཡ་ཅིག་ཡོད་ར་དེ་ག་རེ་ལབ་པ་ཡིན་ན་ མི་དེ་ཚོ་ལྟ་ཐུབ་མ་རེད་མ་གཏོགས་གཞན་པ་ལྟ་ཐུབ་ལས་ད་མི་གཉིས་གསུམ་དེ་འདྲ་བདམས་དེ་ཚོ་ཕར་བཀག་ཨ་ནི་གཞན་པ་ཚང་མ་ལྟ་ཐུབ་ཡ་བཟོ་ཡ་གཉིས་པ་བདམས་ཡ་རེད། ཨ་ནི་གསུམ་པ་དེ་Only share with ལབ་ཡ་ཅིག་འདུག་གསུམ་པ་དེ་བཞག་པ་ཡིན་ན་སོ་སོ་སོ་ལྟ་གི་གཉིས་འགྲོ་གི་ཡོད་པ་དེ་མ་གཏོགས་གཞན་པ་ལྟ་ཐུབ་ཀྱི་མ་རེད་ལབ་ཡ་ཅིག་རེད་བ་དེ་རེད། དེ་ནས་མར་སླེབས་པ་ཡིན་ན་དེ་ནས་Groups ལབ་ཡ་དེ་རེད། Groups ལབ་ན་ད་སོ་སོ་དེ་ར། དེ་ནང་ལ་འགྲོ། དེ་ནང་ལ་འགྲོ་བ་ཡིན་ན། ད་སོ་སོ་ནི་ཚོགས་པ་ཡི་དེ་འདྲའི་ནང་ལ་སུ་གི་ཡར་བླུག་ཐུབ་ཀྱི་ཡོད་མེད་ལབ་ཡ་ཅིག་རེད་དེ་རེད། དང་པོ་དེ་ལ་བལྟ་བ་ཡིན་ན་ཨ་ནི། སུ་ཚང་མ་སུ་གི་བླུག་སྙིང་བྲོ་ན་ཨ་ནི་ཚོགས་པ་དེ་འདྲའི་ནང་ལ་ཡར་བླུག་ན་བླུག་ཐུབ་ཀྱི་ལབ་ཡ་དེ་རེད། གཉིས་པ་དེ་ལ་ད་སོ་སོ་གི་ད་ག་ནང་བཞིན་ད་གིན་གཅིག་པ་གཅིག་རྐྱང་ར་ཀོན་ཊེག་རེད་སོ་སོ་ནི་འབྲེལ་བ་ཡིན་རྒྱུ་གཅིག་གསུམ་པ་དེ་ལབ་པ་ཡིན་ན་དེ་ཚོ་དེ་གི་བླུག་ཐུབ་ཀྱི་མ་རེད་མ་གཏོགས་གཞན་པ་ཚང་མ་བླུག་ཐུབ་ཀྱི་ལབ་ཡ་ཅིག་རེད། འོ་དེ་གི་གདམ་ག་ད་ག་རང་གཅིག་པ་རེད། ད་ག་ནང་བཞིན་ཨ་ནི་Live location། Live location ལ་ནི་སོ་སོ་ག་ཡོད་མེད་སུ་ལྟ་ཐུབ་ཡོད་མེད་ཅིག་རེད་བ་དེ་རེད་དེ། ནི་སེ་གི་ཡིན་ན་ད་ག་རང་རེད། དེ་ནས་མར་འོག་ལ་ཡོང་པ་ཡིན་ན་ད་ལྟ་Block contact ལབ་ཅིག་དེ་ཡང་མི་སོ་སོ་གི་མི་གཞན་པ་དེ་འདྲ་གི་ཡང་གཅིག་སྐྱ་སེང་པོ་བཟོ་སྡོད་ཀྱི་ཡོད་པ་ཡིན་ན་དེ་གི་དེ་མར་བཀག་ཡོད་པ་ཡིན་ན་དེ་ནང་ལ་བཀག་ཡ་རེད། དེ་ག་ལ་འགྲོ་དེ་ནས་དེ་ལ་འགྲོ་དེ་ག་ལ་འགྲོ་དེ་ནས་སུ་བཀག་གི་ཡོད་པ་ཡིན་ན་དེ་ག་ལ་ནི་མར་བཀག་ཡ་རེད། དེ་ནས་འོ་དེ་ལ་Fingerprint lock ལབ་ཡ་ཅིག་ད་ང་ཚོ་WhatsApp དེ་སོ་སོ་ནི་མཛུབ་ཐེལ་དེ་མེད་པ་ཡིན་ན་ཨ་ནི་བེད་སྤྱོད་བཏང་མ་ཐུབ་ཡ་གི་དེ་ནི་སྒོ་འབྱེད་བྱེད་ཡ་ཅིག་རེད་དེ་རེད། དེ་ནས་དེ་ལ་མར་ཡོང་པ་ཡིན་ན་དེ་ནས་Security ལབ་ཡ་དེ་ནི་ད་ག་རང་རེད། དེ་ཕྱིར་ར་མི་དགོས་ཡ་ཅིག་དེ་ནས་མར་ཡོང་པ་ཡིན་ན་Two step verification ལབ་ཡ་ཅིག་རེད། དེ་ག་རེ་ཟེར་དུས་ད་གལ་སྲིད་ཀྱི་སོ་སོ་ཁ་བྱང་མི་གཞན་པ་དང་ཁ་པར་གཞན་པ་དང་གློག་ཀླད་གཞན་པ་དེ་འདྲ་ནས་ཁ་ཕྱེ་འོང་དུས་ཨ་ནི་ཁ་པར་ནང་ལ་འདྲ་ནང་ལ་དེ་ན་མེ་སེ་ཇི་སླེབས་ནས་དེ་ནས་ཕྱེ་དགོས་ཡ་ཅིག་རེད། དེ་གི་གནད་དོན་དེ་རེད། ཨ་ནི་གསུམ་པ་དེ་ཁ་པར་ནང་ཨ་ནི་རྒྱབ་པ་རྒྱག་ཡ་དེ་རེད། ཨ་ནི་མཐའ་མ་མཐའ་མ་དེ་གལ་སྲིད་WhatsApp account མར་བསད་དགོས་ཡོད་པ་ཡིན་ན་དེ་མར་བསད་ས་དེ་རེད། འོ་དེ་འདྲ་བོ་ཞིག་རེད། བདེ་འཇགས་དང་འབྲེལ་བ་ཡོད་རྒྱུ་དེ། དེ་ནས་གསུམ་པ་དེ་ག་རེ་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་ད་ཡི་གེ་ཕབ་སྟངས་ཚོ་དང་བྱེད་དུས་ད་དེ་བར་ལ་ཡང་ཅིག་ཁོ་རང་ལ་ཏོག་ཙམ་ཡང་འགྱུར་བ་འདྲ་བོ་ཞིག་བཏང་དང་དེ་འདྲ་འདྲ་བོ་ཏོག་ཙམ་བཅོས་རན་དེ་དོན་ཡིན། ད་དེ་ནས་མར་ཡོང་པ་ཡིན་ན་དེ་ནས་Chat ལབ་ཡ་དེ་རེད། Chat ལབ་ཡ་དེ་ནས་ཡོང་པ་ཡིན་ན་ག་རེ་ཡོད་ཟེར་ན་ད། ད་ལྟ་སྐད་ཆ་ཤོད་འདྲ་བོ་ཅིག་དེ་རེད་ཅེས། Theme ལབ་ཡ། Theme ལབ་ཡ་དེ་ག་རེ་ཟེར་ན་དེ་ལ་Light ལབ་ཡ་ཅིག་དང་Dark ལབ་ཡ་གཉིས་ཡོད་རེད། དེ་གཉིས་ག་རེ་ཁྱད་པར་ལབ་པ་ཡིན་ན་Light ལབ་ཡ་དེ་པུ་ར་དཀར་པོ་ཆགས་དེ་རེད། Dark ལབ་ཡ་བཞག་པ་ཡིན་ན་ཨ་ནི་ཚང་མ་དེ་ནག་པོ་ཆགས་འོང་། ད་དེ་ཆགས་འོང་དེ་སོ་སོ་ལ་ཅིག་མིག་དང་ག་རེ་ཡིན་ན་དེ་ལ་ཁྱད་པར་འགྲོ་གི་རེད། དེ་བཞག་ཡོད་པ་བྱས། ད་ག་ནས་དེ་ལ་ཨ་ནི་Enter is sent ལབ་ཡ་ཅིག་ཡོད་རེད། ང་ཚོ་གལ་སྲིད་ཡི་གེ་བྲིས་ཚར་བ་ཡིན་ན་སོ་དེར་Enter ལབ་ཡ་ཅིག་གནས་ཡོད། དེ་གནས་པ་ཡིན་ན་ཨ་ནི་ཕར་འགྲོ་ཡ་ཅིག་ཡོད་རེད། དེ་བཟོ་ཡ་མ་ནི་དུས་ཚོད་གལ་ཆེ་རེད། ཨ་ནི་གལ་སྲིད་ཡང་WhatsApp ནང་ལ་ང་ཚོ་བེད་སྤྱོད་བཏང་བསྡད་ཡོད་གནས་སྐབས་སུ་ཨ་ནི་ཡི་གེ་ཅིག་ཡོད་ར། དེ་ཆུང་འགྲོ་དྲགས་ཡོད་པ་ཡིན་ན། ཨ་ནི་དེ་ལ་Font size ལབ་ཡ་དེ་ག་ལ་ཡོང་། ཨ་ནི་Large རྒྱག་དགོས་ན་Large རྒྱག Medium རྒྱག་དགོས་ན་Medium རྒྱག་ཨ་ནི་ཆེ་ཆུང་ག་རེ་རྒྱག་དགོས་ན་དེ་ག་ལ་བདམས་ཡ་དེ་རེད། དེ་ནས་ད་ནང་གི་ད་གིན་ལ་Status ལབ་ཡ་ཅིག་དེ་ག་རེ་ལབ་པ་ཡིན་ན་ད་ང་ཚོ་གི་སྐད་འཕྲིན་དེ་ཚོ་རྒྱབ་ལོགས་ལ་པར་རིས་དང་བརྙན་ཐུང་བཞག་ནང་བཞིན་WhatsApp ལ་བཞག་ཡོད་རེད། ཡིན་ན་ཡང་དེ་བཞག་ཡ་དེ་ཨ་ནི་དུས་ཚོད་གཅིག་ལ་མ་གཏོགས་ཁོ་རང་རང་བཞིན་ཤི་འགྲོ་རེད། རྦད་བསྡད་བསྡད་ཀྱི་མ་རེད། དེ་བཞག་པ་ལ་དང་པོ་དེ་ལ་Status ལབ་ཡ་ཅིག་དེ་ག་ལ་ཡོང་། ཨ་ནི་དེ་ནས་དེ་ལ་Add my status ལབ་ཡ་ཅིག་དེ་ག་ལ་གཅིག་ནས། ཨ་ནི་པར་བཞག་དགོས་ན་པར། བརྙན་བཞག་དགོས་ན་བརྙན། ག་རེ་བཞག་དགོས་ན་སོ་སོ་དེ་ལ་བདམས་རོགས། འོ་དེ་བཞག་ཡ་ཡོད་རེད། གཅིག་ཚེག་མར་གཉིས་གསུམ་དེ་འདྲ་མང་པོ་བཞག་ཡ་ཡོད་རེད། དེ་རིང་བརྙན་ཐུང་དེ་དེ་འདྲ་ཅིག་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་པ་ཡིན་ན་མགྱོགས་པོ་གང་མང་གནང་རོགས་གནང་།